तुझको ना देखूं तो जी घबराता है, तुझको ना देखूं तो जी घबराता है, देख के तुझको दिल को मेरे चैन आता है, देख के तुझको दिल को मेरे चैन आता है। ये कैसा रिश्ता है, कैसा नाता है, ये कैसा रिश्ता है, कैसा नाता है, देख के तुझको दिल को मेरे चैन आता है, देख के तुझको। ཧེ་ལོ་ལྷན་རྒྱས། ད་བདེ་པོ་བདེ་རྐྱང་ཡིན། ཨ་ནི་ཅིག་ད་མི་ཚེ་ནང་ལོགས་ལ་ཏོག་ཙམ་ཅིག་ལྷོད་ལྷོད་འདྲ་བོ་ཕྱིན་ནས་མི་འདོད། ག་དུས་ཡིན་ན་ད་ངས་ཁ་སང་མཐོང་སོང་བ་ཁྱེད་རང་ཚོ་གི་ངེད་ཀྱི་ཆབ་སྲིད་ཀྱི་ཨ་ནི་ངེད་ཀྱི་བསམ་ཚུལ། ཨ་ནི་འདི་ནང་བཞིན་གྱི་ངེད་ཀྱི་བཟའ་ཟླ་ལབ་ཡོད་རེད་བ། ཚེ་རོགས། ཚེ་རོགས་ཀྱི་བསམ་ཚུལ། འདི་ཚང་མ་བསམ་ཚུལ་ཚང་མ་ག་ལ་བར་ད་མི་ཚང་མ་ལ་བསམ་ཚུལ་མ་འདྲ་བ་རེ་རེ་ཡོད་རེད་བ། ཡིན་གཅིག་མིན་གཅིག་སོ་སོ་ཁ་ཅིག་དེ་ཡིན་དགོས་ཡོད་ལབ་དགོས་མ་རེད་བ། དེ་ཡིན་དུས་ཙམ་པ་ལ་བསམ་ཚུལ་འདི་ངས་ཚང་མ་སྡིངས་ཆ་སྒང་ལ་ཡར་སྤུངས་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་གི་ཡང་ལྟ་ཕྱོགས་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ག་དུས་ཡིན་ན་སོ་སོ་གཅིག་པོ་འགྲིག་ཡོད་འགྲིག་ཡོད་འདྲ་བོ་ཅིག་ལབ་བསྡད་ན་ཡང་ག་ལབ་དགོས་རེད། གཞན་པ་དེ་ཚོ་མ་མཐོང་ཡ་གི་ཨ་ནི་དཀའ་ངལ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་དྲང་པོ་ལབ་དགོས། ངེད་ཀྱི་ད་ཚེ་རོགས་ལབ་དགོས་རེད་བ། མོ་རང་གི་བསམ་ཚུལ་རེད། ཨ་ནི་མི་མང་པོ་ཅིག་གིས་ད་དེ་འདྲ་འདྲ་བོ་ཅིག་བསམ་གྱི་ཡོད་ས་རེད། ག་ཅི་ཡིན་ལབ་ན་ཀོ་མེན་དང་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ལ། སྤྱི་བཏང་གི་བསམ་ཚུལ་ཡིན་ནའི་མཚམས་མཚམས་སོ་སོ་སོ། ངས་ག་དུས་ཡིན་ན་ལབ་ཡོད་འདུག་བ། དང་པོ་མི་ལ་མཛུབ་གུ་བཙུགས་པ་ལས་སོ་སོ་སོ་ག་དུས་ཡིན་ན་ཅིག་སོ་སོ་སོ་ཅིག་ལྟ་དགོས་རེད་ལབ་ཡ་ཅིག་སོ་སོ་ལྟ་ཡ་དེ་ཤེལ་སྒོ་དང་མ་སོང་ན་ཡག་ཤོས་དེ་སོ་སོ་གི་བློས་འཁེལ་ས་ཡིད་ཆེས་ས་ཨ་ནི་སོ་སོ་གི་དངོས་གནས་ཁོ་རང་ཅིག་བརྩི་མཐོང་ཡོད་ས་ཨ་ནི་འདི་ཚོ་ལ། 100%་ནས་100་རོ་ཡ། ཡིད་ཆེས་ཐུབ་རོ། དེ་ཡིན་དུས་ཙམ་པ་ལ་མཚམས་མཚམས་མི་གཞན་པ་གི་བསམ་ཚུལ་དེ་ཚོ་ཉན་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རོ། དེ་ཡིན་དུས་ཨ་ནི་བསམ་ཚུལ་ཉན་ཡིན། བསམ་ཚུལ་ཉན་པ་ནང་བཞིན་ཡང་ཁ་ཤས་ཡོད་རོ། སྣོད་ཁ་སྦུབ་རྒྱུ་ལབ་ཀྱི་ཡོད། ངས་ནམ་རྒྱུན་ལབ་ཀྱི་ཡོད། སྣོད་ཁ་སྦུབ་རྒྱུ་དེ་བྱེད་ཡས་ཡོད་མ་རེད། སྣོད་ཁ་སྦུབ་ཚར་ན་ཁོ་ག་རེ་བླུགས་ན་འགྲིག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོའི་སྤྱི་ཚོགས་དེ་ཏོག་ཙམ་ཅིག་ཞི་བདེ་ལྷིང་འཇགས་ཡོང་ཡ་ཅིག་དང་ང་ཚོའི་སྤྱི་ཚོགས་དེ་ལ་ཏོག་ཙམ་ཅིག་ཡ། སྤྱི་ཚོགས་དེ་ཅིག་ད་ག་ལབ་དགོས་རེད། ཆུ་དང་མ་སོང་ན་རྙོག་པ་འདྲ་བོ་ཅིག་ནང་ལ་བསྡད་བསྡད་ན་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་ཏོག་ཙམ་ཅིག་ཡང་ཁྱེད་རང་ཚོ་ལ་འདི་མེད་ད། ག་ལབ་དགོས་རེད། ལྷོད་ཡངས་ཡོང་ཡ་གི་ཆེད་དུ་རོ། ངེད་ཀྱི་བསམ་ཚུལ་མ་འདྲ་བ་ཅིག་ངེད་ཀྱི་སྡིངས་ཆ་སྒང་ལ་བཞག་ཡིན་རོ། དེ་ཡིན་དུས་ཙམ་པ་ལ། འདི་གི་ཡང་ངེད་ཀྱི་བསམ་ཚུལ་འདི་ང་རང་གི་བསམ་བློ་བཏང་སྟངས་འདི་འགྱུར་བ་100%་ནས་100་འགྲོ་སོང་བས་ལབ་ན་རོ། ཡང་བཟང་ཕྱོགས་ངོ་ཕྱོགས་ལ་མང་པོ་ཅིག་འགྱུར་བ་འགྲོ་གི་འདུག་རོ། ཡིན་ནའི་འདི་ནང་བཞིན་གྱི་ཡིན་ནའི་ང་རང་གི་བསམ་ཚུལ་ད་ལྟ་ད་ག་ལབ་དགོས་རེད། ངེད་ཀྱི་བསམ་ཚུལ་འདི་ང་རང་གི་བསམ་ཚུལ་ཅིག་བྱས། འདི་ག་ལ་ད་ལྟ་ང་ཡིད་ཆེས་དང་ཡིད་ཆེས་བྱས་ནས་རོ། ང་རང་གི་བྱེད་རྒྱུ་འདི་ལ་ཨ་ནི་ངེད་ཀྱི་དགོས་པ་རྒྱུ་མཚན་ཞེ་པོ་ཅིག་མཐོང་ནས་རོ་ཡ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ད་དོན་དག་རྡོག་རྡོག་འདི་ག་རེ་ལབ་ན། ང་ཚོ་ཚང་མ་ཞི་བདེ་ལྷིང་འཇགས་ཡོང་ཡ་ཅིག་དང་ང་ཚོ་ཚང་མས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་ཅིག་གོམ་པ་མདུན་སྐྱོད་རྒྱག་དགོས་ཡ་དེ། གོམ་པ་ཕྱར་གྲུ་མཉམ་འདེགས་བྱས་ནས་གོམ་པ་མདུན་སྐྱོད་རྒྱག་པ་ལ་ཨ་ནི་ག་ལབ་དགོས་རེད། ང་ཚོ་མ་སོང་ན་ཕོན་ཌེ་ཤན་ལབ་ཡོད་རེད་བ། རྨང་གཞི་དེ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་བསམ་ཚུལ་འདྲ་མ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ངེད་ཀྱི་བསམ་ཚུལ་དེ་ག་རེ་ཡིན་ལབ་ན་རེད་བ། ང་ཚོའི་དམངས་གཙོའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཨ་ནི་ནོར་འཁྲུལ་སྟོན་པ་ར་ཅིག་ཡིན་ན་རེད་བ། རྙོག་དྲ་ཏོག་ཙམ་ཅིག་ཡོད་པ་ར་ཅིག་ཡིན་ན་ནམ་རྒྱུན་ང་རང་བསམ་བློ་འཁྱེར་སྟངས་དེ་འདྲ་ཡིན། ད་ཡང་མི་མང་པོ་ཅིག་གི་སྙིང་རྗེ་ད། ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལ་ཟང་ངེ་ཟིང་ངེ་རྙོག་དྲ་མང་པོ་འདུག་དཔེར་ན་འདྲ་བོ་ཡིན་ན་ངའི་སྐྱེ་དམན་འདྲ་བོ་ཅིག་གིས་མོ་རང་གི་བསམ་གྱི་ཡོད་རེད། ད་ཁྱོད་ཚོ་ཆབ་སྲིད་ཞེ་དྲག་དོ་སྣང་ཡོད་མ་རེད་བ། དོ་སྣང་མེད་དུས་ཙམ་པ་ལ་ཨ་ནི་ག་དུས་ཡིན་ན་རྙོག་དྲ་བཤད་བསྡད་རྒྱུ་འདྲ་བོ་ཅིག་དང་ག་དུས་ཡིན་ན་ཅིག་ཟང་ངེ་ཟིང་ངེ་བྱེད་བསྡད་རྒྱུ་འདྲ་བོ་ཅིག་གི་དེ་འདྲས་ཀྱི་ཚོར་བ་སླེབས་ཀྱི་ཡོད་རེད་བ་ཡ། འདི་བོད་པ་མང་པོ་ལ་ཡོང་གི་ཡོད་རེད་བསམ་གྱི་འདུག་རེད་བ། བོད་པ་དཀྱུས་མ་མང་པོ་ཅིག་ལ་ཡོང་གི་ཡོད་རེད་བསམ་གྱི་འདུག་རེད་བ། ཡིན་ནའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ན་འདྲ་སྤྱི་ཚོགས་ཅིག་གི་ནང་ལོགས་ལ་རྙོག་དྲ་ཏོག་ཙམ་ཡོད་པ་ར་ཅིག་ཡིན་ན་འདི་དམངས་གཙོའི་གི་གཟི་བརྗིད་རེད་ད། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཕྱོགས་གཞན་པ་ཅིག་ནས་ལྟ་ན་ང་ཚོ་དམངས་གཙོ་ལག་བསྟར་བྱས་ནས་རེད་བ། དམངས་གཙོ་གསོལ་རས་གནང་རྒྱུ་དེ་ལ་དམངས་གཙོ་ལག་བསྟར་བྱས་ནས་རེད་བ། དམངས་གཙོ་གི་གཟི་བརྗིད་རེད་ད། རེད་བ་ཡ། སོ་སོ་གི་འགོ་དཔོན་པོ་དེ་ལ་ནོར་འཁྲུལ་བྱེད་ས་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་ཐུབ་པ་ཙམ་གྱིས་ ཨ་ནི་ང་ཚོ་དམངས་གཙོ་གི་གཟི་བརྗིད་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་བསམ་བློ་བཏང་མཁན་འདི་ནང་ལོགས་ལ་ཆབ་སྲིད་ལ་དོ་སྣང་ཡོད་མཁན་ཡོད་རེད། ཆབ་སྲིད་ལ་དོ་སྣང་མེད་མཁན་ཡོད་རེད། ང་ཚོས་ཀྱི་ཨ་ནི་སྐྱོན་བརྗོད་ག་དུས་བྱེད་པ་ར་ཅིག་ཡིན་ན། ང་རང་ག་དུས་ཡིན་ན་ཐབས་ཤེས་ག་རེ་བྱེད་ཀྱི་ཡོད། ངེད་ཀྱི་སྐྱོན་བརྗོད་ཅིག་བྱེད་པ་ར་ཅིག་ཡིན་ན། སྲིད་སྐྱོང་ཡིན་ན་འདྲ། ལས་བྱེད་ཡིན་ན་འདྲ། ཨ་ནི་ཚོགས་པ་ཡིན་ན་འདྲ། ག་རེ་ཡིན་ན་ངེད་ཀྱི་སྐྱོན་བརྗོད་ཅིག་བྱེད་དུས་ཙམ་པ་ལ་སྐྱོན་བརྗོད་འདི་ལ་ནོར་འཁྲུལ་ཡོད་རོགས། མིག་མཐོང་ལག་ཟིན་ང་ཚོ་ཚང་མས་མཐོང་ཡ་ཡོད་ཀྱོག་ཡང་དེ་འདྲའི་ཅིག་གོ་སོང་ལབ་ཡ་འདྲ་བོ་དང་། འདི་སྐད་ཆ་དེ་ངས་ཤུགས་ཆེན་པོ་ཞེ་དྲག་བཤད་ཀྱི་མེད་རོགས། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བོད་མི་དཀྱུས་མ་མང་པོ་ཅིག་གིས་ཡང་བསམ་བློ་དེ་འདྲའི་འདྲ་བོ་ཡོད་ས་རེད་རོ། འདི་ཡོད་དུས་ཡག་པོ་རེད། འདི་ཕྱི་ནས་ངེད་ཀྱི་ཨ་ནི་བཟའ་ཟླ་ཚེ་རོགས་ཀྱི་བསམ་ཚུལ་འདྲ་བོ་མི་མང་པོ་ལ་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་ངས་ད་རིང་འདི་ནས་མར་ག་རེ་ཞུ་འདོད་བྱུང་སོང་། སེམས་པ་གཏིང་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་བློ་རྒྱ་ཆེན་པོ་བྱེད་རོགས་བྱེད། ཁོག་པ་ཆེན་པོ་བྱེད་རོགས་བྱེད་རོ་ཡ། ཨ་ནི་སྤྱི་བཏང་གི་ཐོས་མས་མང་པོ་ཡོང་གི་རེད་རོ། ཡིན་ནའི་ང་ཚོའི་གི་སེམས་པ་གཏིང་ལ་བཤད་མཁན། ང་ཚོ་གི་སྐད་ཆ་བཤད་མཁན་ཚང་མས་གི་རོ། སེམས་པ་གཏིང་ལ་ངེད་ཀྱི་བོད་དང་རྒྱལ་བ་རིན་པོ་ཆེ། ཨ་ནི་བཙན་བྱོལ་གཞུང་འདི་བཅངས་ནས་བཤད་ཀྱི་ཡོད་རེད་བསམ་གྱི་འདུག་འདི་ལ་ཕན་ཐོགས་ཡའི་ཆེད་དུ་བཤད་ཀྱི་ཡོད་རེད་བསམ་གྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདི་ནང་ལོགས་ལ་ཀོ་མེན་ཊི་འབྲི་མཁན་ཡིན་ན་ཡང་རོ་ཡ། དངོས་གནས་ཁོ་རང་ང་ཚོ་ད་རིང་ཆུ་དང་འོ་མ་དབྱེ་བ་ཕྱེ་ཡ་འདི་ག་རེ་རེད་ཤག་ལབ་ན། པར་མེད་སྐྱོ་ཟང་ངེ་ཟིང་ངེ་མང་པོ་བྲིས་སྐྱོ་དེ་ཚོ་ལ་དོ་སྣང་མ་བྱེད་རོགས་བྱེད་རོ་ཡ། ཨ་ནི་དངོས་གནས་ཁོ་རང་གདོང་པ་སྟོན་ནས་སྐད་ཆ་བཤད་ནས་རོ། སྤྱི་ཚོགས་འདི་ལ་ཕན་ཐོགས་ཅིག་ཡོང་གི་ཡོད་ན། སྤྱི་ཚོགས་ལ་ཕན་ཐོགས་ཡོང་གི་རེད་ལབ་དུས་ཙམ་པ་ལ་སྤྱི་བཏང་གི་རེད་ད། མི་100ལ་ངེད་ཀྱི་སྐད་ཆ་བཤད་སྐྱོ་དེ་བློ་མཐུན་པ་ཡོད་ན། ང་ཚོ་དེ་ལ་དཀའ་ངལ་ཅིག་མཐོང་གི་ཡོད་རེད་ད། རོ་ཡ། མི་གཅིག་གཅིག་པོ་གཅིག་གིས། ཨ་ནི་ང་གཅིག་པོ་གཅིག་གིས་དཀའ་ངལ་མཐོང་། ཁྱོད་ཚོ་གིས་དཀའ་ངལ་ཅིག་མ་མཐོང་ན། ད་དེ་ལ་དཀའ་ངལ་ཡོད་མ་རེད། དཀའ་ངལ་ཅིག་ཡོད་ཚར་བའི་རྗེས་ལ་མེ། དུ་བ་ཅིག་ཡོད་ན་མེ་ཅིག་ཡོད་དགོས་པའི་ཁྱབ་པ་ཡོད་རོ། མེ་ཅིག་ཡོད་ན་དུ་བ་ཡོད་དགོས་པའི་ཁྱབ་ལབ་ཀྱི་རེད་བ། ང་ཚོ་དཔེ་ཆ་ལ་མ་སོང་ན། དེ་ཡིན་དུས་ཙམ་པ་ལ། དངོས་གནས་དུ་བ་དེ་གང་ལ་འདུག་ལབ་དུས་ཙམ་པ་ལ་མེ་དེ་ག་བ་ལ་འདུག་དེ་ཡིན་གཅིག་མིན་གཅིག་འཚོལ་རོགས་བྱེད། ཡིན་གཅིག་མིན་གཅིག་འདི་ག་ལ་འོ་རེད་ཅིག་འདི་ལ་ཞིབ་འཇུག་བྱེད་དགོས་ཡ་ཅིག་དང་། འདི་ལ་ཅིག་ནན་པོ་བྱས་ནས་བློ་ཟུར་དུ་གནས་ནས་རོ། ཨ་ནི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། ཡང་ནོར་འཁྲུལ་ཡོད་ན་ཡང་ཁུ་སིམ་སིམ་བསྡད། ནོར་འཁྲུལ་མེད་ན་ད། ནོར་འཁྲུལ་མེད་ན་བཤད་ན་ད་ནོར་འཁྲུལ་རེད། ཡིན་ནའི་ནོར་འཁྲུལ་ཡོད་ན་ཡང་ད་འདོད་ད་འགྲིག་འགྲོ་གི་རེད། ཁུ་སིམ་བསྡད་ལ། སྤྱི་བཏང་གི་དཔེ་བཞག་པ་ར་ཅིག་ཡིན་ན། ང་ལ་བོད་པ་དཀྱུས་མ་ལབ་དགོས་རེད་བ། ད་ངེད་ཀྱི་ད་ལྟ་ངེད་ཀྱི་ཚེ་རོགས་ཀྱི་བསམ་བློ་བཏང་སྟངས་འདྲ་བོ། བོད་པ་དཀྱུས་མ་མང་པོ་ཅིག་གིས་བསམ་བློ་འོ་འདི་འདྲ་བཏང་གི་འདུག་རེད་བ། དཔེར་ན་འདྲ་བོ་ཡིན་ན་ང་རང་ཐག་ཉེ་བོ་ཞེ་པོ་བློ་སྐྱེ་ས་ཡིད་ཆེས་ས་དེ་འདྲའི་མི་གཅིག་གིས་ང་ལ་ག་རེ་བཤད་སོང་ཟེར་ན། གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་ཡག་པོ་བྱེད་ཀྱི་མེད་ན། རོ། ཡག་པོ་བྱེད་ཀྱི་མེད་ན། ཞེ་པོ་ཞེ་པོ་བཤད་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན། ཁོ་རང་གིས་ཨ་ནི་རྐུ་མ་རྒྱག་པ་ལ་སོགས་དང་། བོད་གཞུང་གི་པེ་ཤག་འཕྲོ་བརླག་བཏང་བ་ལ་སོགས་དང་། ཨ་ནི་མི་མང་ལ་བརྡབ་གསིག་བཏང་བ་དང་དེ་འདྲ་བྱས་པ་ར་ཅིག་ཡིན་ན། རོ། འདི་སྡིག་པ་འདི་ཁོ་རང་འཁྱེར་འགྲོ་ཡ་རེད་མ་གཏོགས། ང་ཚོ་བོད་ལ་སྤྱི་པ་ལ་ཏོག་ཙམ་གྱོང་རག་གི་རེད། གནས་སྐབས་རིང་ལ་རེད། ཡིན་ནའི་སྡིག་པ་དངོས་གནས་དེ་ཁོ་རང་འཁྱེར་དགོས་རེད་ལབ་ནས་འོ་འདི་འདྲའི་བསམ་བློ་བཏང་མཁན་འདུག་རོ་ཡ། བསམ་བློ་རྒྱ་ཆེན་པོ་ལབ་དགོས་རེད་བ་ད། ད་བྱེད་བཅུག་ལས་ཀ་དེ་ཚོ་ཕར་བྱེད་བཅུག་མི་འདོད། ཁོ་རང་ཡག་པོ་བྱེད་ན་ཁོ་རང་རེད། རོ། ང་ཚོ་ཚང་མ་ལ་ཁེ་ཕན་ཡོད་རེད། ཁོ་རང་ཡག་པོ་མ་བྱེད་པ་ར་ཅིག་ཡིན་ན་དེའི་སྡིག་པ་དེ་ཁོ་རང་འཁྱེར་དགོས་རེད་ལབ་ནས་རོ། ཡང་དེ་འདྲའི་བསམ་བློ་བཏང་མཁན་འདུག་བ། དེ་ཡིན་དུས་ཙམ་པ་ལ་བསམ་བློ་གང་བྱུང་མང་བྱུང་རེད་ད། སྤྱི་བཏང་གི་ཡིན་ནའི་ངེད་ཀྱི་བསམ་བློ་དེ་ག་རེ་རེད་ལབ་ན། ད་ལྟ་ནོར་འཁྲུལ་བྱས་ཡོད་མ་རེད། རོ། ད་ལྟ་འདྲ་བོ་ཡིན་ན་རོ། ནོར་འཁྲུལ་ཆེན་པོ་ཆགས་ཡོད་མ་རེད། རོ། ད་ལྟ་འགྱུར་བ་བཏང་ཡ་ཡོད། འགྱུར་བ་བཏང་ཡ་མེད་པ་ལ་ཆགས་ན་རོ། ཨ་ནི་ང་ཚོ་རེ་བ་བྲལ་ཚར། ཨ་ནི་ལབ་ནའི་ཆོ་ཡོད་མ་རེད། ལབ་ནའི་ཨ་ནི་ག་ལབ་དགོས་རེད། འདི་གཅིག་ཕར་ཚུར་སེམས་པ་ན་ཚ་བཏང་རོགས་རེད་མ་གཏོགས་རོ། གཞན་པ་བེད་སྤྱོད་གང་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་བཤད་ཡ་འདི། ད་ང་ཚོ་ཚང་མ་ད་ལྟ་ནོར་འཁྲུལ་ཆེན་པོ་ཆགས་མེད་དུས་ཙམ་པ་ལ་ང་ཚོ་གི་འདི་གཅིག་ཚང་མས་ཀྱི་ཤུགས་རྒྱག་དགོས་རེད་བསམ་གྱི་ཡོད་རེད་བ། ད་མི་སོ་སོ་གི་བསམ་བློ་བཏང་སྟངས་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གལ་སྲིད་མི་དཀྱུས་མ་བྱས་ཆབ་སྲིད་ལ་དོ་སྣང་ཞེ་དྲག་མེད་པ་འདྲ་བོ། ངའི་སྐྱེ་དམན་འདྲ་བོ་དང་དེ་འདྲས་ཀྱི་བསམ་བློ་བཏང་སྟེ་ངས་བོད་འདི་གཅིག་ཆགས་རོགས་བྱེད་ན་བསམ་བསྡད་མཁན་གྱི་མི་དེ་འདྲས་ཡིན་པ་ར་ཅིག་ཡིན་ན་རེད་བ། ཨ་ནི་ང་ཚོས་ཀྱི་མཚམས་མཚམས་ཚོར་བ་རྣོན་པོ་ཅིག་སྒང་ལ་ད། ཨ་ནི་སྐད་ཆ་ད་ང་གཅིག་པོ་མ་རེད། ང་དང་ང་འདྲ་བ་མི་མང་པོ་རེད། ང་ཚོ་གི་ཚོར་བ་རྣོན་པོ་ཅིག་སྒང་ད་ཨ་ནི་གནད་ལ་འཁེལ་བ་གི་ཨ་ནི་སྐད་ཆ་དེ་ཚོ་ཚིག་རྩུབ་ཤོར་བ་དང་དེ་འདྲས་ཤོར་བ་ར་ཅིག་ཡིན་ན་དགོངས་དག་ཞུ་གི་ཡིན་ད་རེད་བ། དགོངས་དག་འདི་བོད་པ་བོད་མི་ཚང་མ་ལ་ཨ་ནི་ཐུགས་འཚབ་ཡོང་ཡ་དང་བློ་འཚབ་ཡོང་ཡ་གི་རྩ་བ་ཉིད་ནས་མེད། སྐད་ཆ་རྩ་བ་ཉིད་ནས་མེད་རེད་བ། དོན་དག་རྡོག་རྡོག་ང་ཚོའི་གི་ མི་ཚང་མ། ཨ་ནི་མི་ཚང་མ་ལ་ག་ལབ་དགོས་རེད་ད། མི་ཚང་མས་ཀྱི་ནོར་འཁྲུལ་བྱེད་ཀྱི་ཡོད་ན་ད་ཞུ་ཞུ་ག་རེ་བཤད་ཡོད་རོ་ཡ། ད་མི་གཅིག་གཉིས་ཀྱི་ནོར་འཁྲུལ་བྱེད་དུས་ཙམ་པ་ལ་ང་ཚོས་ཨེ་པལ་དང་མ་བཟོ་ན། ཀུ་ཤུ་དང་མ་བཟོ་ན་རོ། ཀུ་ཤུ་10་ནང་ནས་ཀུ་ཤུ་རུལ་སྐྱོ་དེ་མར་མ་བཏོན་ན་ཀུ་ཤུ་གཞན་པ་ཚང་མ་རུལ་གྱི་རེད་ལབ་ཀྱི་འདུག་འོ་འདི་སྟོན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རོ། ཨ་ནི་བློ་ཕམ་དང་བློ་འཚབ་དེ་འདྲ་ཡོད་པ་ར་ཅིག་ན་དགོངས་དག་ཡིན་ནས་འདི་ཡས་བོད་སྤྱི་པ་རང་གི་ཆེད་དུ་བསམ་བློ་བཏང་ནས་རོ། ཇོ་བོ་རིན་པོ་ཟུར་ལ་ད་ཁ་བཙུམ་བསྡད་སྙན་པོ་འདྲ་བོ་བཤད་རོ། སྙན་པོ་འདྲ་བོ་བཤད། ཨ་ནི་ཅིག་ང་ཚོ་དེ་འདྲ་བཤད་མ་ཤེས་པ་མ་རེད་བ། བཤད་ཡ་མེད་པ་མ་རེད་བ། ཨོ། མདོ་སྟོད་མདོ་སྨད་དབུས་གཙང་ལབ་དུས་ཙམ་པ་ལ་ང་ཚོ་སྡེ་བ་ལ་བེད་ཁོ་ར་ཤོག་ཁ་ཡི་དབྱེ་བ་གཅིག་གི་ཁོ་ར་མ་རེད་ད། ལབ་ན་དཔེ་སྙན་པོ་ཚང་མ་གི་ཚང་མ་བློ་ལ་བབ་ཀྱི་རེད། དབྱེ་བ་ཁོ་ར་གཅིག་གི་མ་རེད་ད། ཨ་ནི་དངོས་གནས་ཁོ་ར་ཕར་ཚུར་དཔེར་ན་འདྲ་བོ་ཅིག་ཡིན་ན། དཔེར་ན་འདྲ་བོ་ཅིག་ཡིན་ན་ང་རང་ལ་ཆ་བཞག་ད་ལབ་ཡོད་རོ། ངེད་ཀྱི་ནང་མི་འདྲ་བོ་ཅིག་ཡིན་ན། ངའི་ཨ་མ་གི་ནང་མི་འདྲ་བོ་ཅིག་ཡིན་ན་རོ། འབྱུང་ཁུངས་གཙོ་བོ་དེ་མི་གས་ཨ་མདོ་རྔ་པ་རེད། ད་ངས་ཁྱེད་རང་ཚོ་ལ་ད་རིང་ཅིག་བཤད་འོ་མ། ཀོང་པོ་ཀོང་པོ་རེད། ཀོང་པོ་རེད། ཀོང་པོ་རེད་ལབ་གོ་རོ། འདི་ཡིན་དུས་ཙམ་པ་ལ། སྤྱི་བཏང་གི་ཨ་མའི་གི་ཨ་མ་དེ་སངས་རྒྱས་པི་པ་ལབ་ཡ་དེ་ཡིན་ས་ཡོད། ད་ཡང་མཚམས་མཚམས་མིང་ནོར་འགྲོ་གི་ད། སངས་རྒྱས་པི་པ་ལབ་ཡ་དེ་ཨ་མདོ་ནས་རེད་རོ། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་མའི་གི་ཨ་མ་དེ་ཨ་མདོ་ནས་རེད། ཨ་མའི་གི་པ་ཕ་དེ་ཁམས་ནས་རེད་རོ། ཀོང་པོ་ལ་གཞིས་ཆགས་ནས་བེད་ཁོ་རང་མི་རྒྱུད་གཉིས་ལབ་དགོས་རོ། མི་རབས་གཉིས་ཅིག་ཀོང་པོ་ལ་གཞིས་ཆགས་ནས་ཨེ་འདྲ་ལྷག་བསྡད་རྒྱུ་རེད་རོ། དེ་ཡིན་དུས་ཙམ་པ་ལ་ཆོལ་ཁ་གསུམ། ཨ་ནི་ད་ལྟ་རྩིས་གཞི་འདྲ་བོ་ཅིག་ཡིན་ན་ཆོལ་ཁ་གསུམ་དེ་གཅིག་ནང་ལ་བསྒྲིལ་བསྡད་རོ། ངའི་ནང་མི་འདྲ་བོ་ཅིག་ལ་ཡིན་ན་ད་དེ་འདྲ་འདྲ་བོ་བཤད་ན་ར་སྙན་པོ་དཔེ་ཡོད་རེད། སྙན་པོ་དཔེ་ཡོད་རེད། ཡིན་ནའི་འདི་དོན་དག་འགྲུབ་ཀྱི་མ་རེད་བ། འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་ཚོ་སངས་ཀྱི་མ་རེད་བ། རོ་ཡ། རྙོག་དྲ་ཆུང་ཆུང་རེད། ཕྱོགས་གཅིག་ལྟ་ན་ཕྱོགས་གཅིག་ལྟ་ན་རྙོག་དྲ་ཆེན་པོ་རེད་རོ། འདི་ཡིན་དུས་ཙམ་པ་ལ་སེམས་པ་ཁོ་བློ་རྒྱ་ཆེན་པོ་བྱེད་རོགས་གྱིས་རོ། ཨ་ནི་བཤད་མཁན་ཚོ་ཡིན་ནའང་དྲང་པོ་ལབ་དགོས། དཀའ་ལས་ད་དཔེ་འདུག་མི་མང་པོ་ལ་གདོང་པ་ནག་པོ་སྟོན་དགོས་བྱེད་ཀྱི་འདུག་རྒྱུ་མཚན་སོ་སོ་སྒེར་གྱི་གནད་དོན་ཅི་ཡང་མ་རེད་ད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད། མི་མང་པོ་ཅིག་གིས་ཁྱོད་རང་ག་ཅི་ནས་བཤད་ཀྱི་ཡོད་ལབ་སྲིད་ཀྱི་རེད་བ། ངས་ཀྱི་འདི་བཤད་རྒྱུ་འདི་མི་མང་པོ་ཅིག་གིས་ཁྱོད་རང་བཤད་རྒྱུ་འདི་དངོས་གནས་ཁོ་རང་མི་ཆུ་ནས་མི་ཚེ་ནང་ལ་མཐོང་མ་མྱོང་ངས་ལག་པ་བཏང་ནས་ཁྱོད་རང་བཤད་རྒྱུ་འདི་དངོས་གནས་ཕན་པོ་འདུག་ད། ང་ཚོ་ལ་དཔེ་གོ་རྟོགས་མང་པོ་རག་གི་འདུག་ད། ང་ཚོ་ལ་གནས་ཚུལ་གསར་བ་མང་པོ་ཧ་གོ་གི་འདུག་ད། ཁྱོད་རང་གི་བསམ་བློ་བཏང་སྟངས་འདི་ངོ་ཆོད་ནས་ཡང་བསམ་བློ་ཅིག་བཤད་ཡོང་དུས་ནེ་རེ་ཊིབ་ལབ་ཡོད་རོ། ཁྱོད་རང་གི་བསམ་བློ་བཏང་སྟངས་དེ་བཤད་ཡོང་དུས་ཙམ་པ་ལ་ཡང་འདི་ཡས་རེད་འདུག་ཨ་བསམ་བསམ་འདྲ་བོ། འདི་འདྲས་ཀྱི་ཚོར་བ་མང་པོ་སླེབས་ཀྱི་འདུག་ད་ལབ་ནས་རོ། དངོས་གནས་ཁོ་རང་དྲང་པོ་ལབ་དགོས། འོ་འདི་འདྲས་ཀྱི་ག་ལབ་དགོས་རེད། མི་མང་པོ་ལ་བློ་ལ་བབ་ཀྱི་འདུག་རོ་ཡ། འདི་ཡིན་དུས་ཙམ་པ་ལ། འདི་བྱས་ནས་ཤེས་དགོས་རེད་ད། འདི་བྱས་ནས་ཡང་བསྐྱར་སླེབས་དགོས་རེད་ད། ཉན་མཁན་ཅིག་མེད་ན་ད་ཤེས་ཀྱི་མ་རེད་བ། སྐད་ཆ་གཅིག་རེད་རོ་ཡ། ཡིན་ནས། འོ་འདི་རེད། ཨ་ནི་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་རོ་ད་རིང་འདི་ལ་རོ་ད་ཅིག་རྣམ་པ་ཡག་ག་ལབ་དགོས་ར། མང་ཆེ་འདི་ག་ཕྱིན་ལབ་ན་ང་ཚོའི་གི་ངེད་ཀྱི་སྤྱི་བཏང་གི་སྲིད་སྐྱོང་སྤེན་པ་ཚེ་རིང་གི་ཨ་ནི་ནོར་འཁྲུལ་བྱེད་རྒྱུ་དེ་ཚོ་ཞེ་པོ་ཅིག་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ། ཨ་ནི་མི་མང་པོ་ཅིག་གིས་མཐོང་། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ན་ང་ལ་ཅིག་མ་དགའ་བ་ཆགས། ཡིན་ནའི་འདི་དངོས་ཡོད་གནས་སྟངས་གཅིག་པོ་མ་རེད་ད། ངེད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ཡག་པོ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཡག་པོ་བྱེད་ཀྱི་འདུག་ལབ་ནས་ངེད་ཀྱི་རྦད་ཁོ་རང་སེམས་པ་གཏིང་ནས་རོ་ཡ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ངེད་ཀྱི་ཡག་པོ་བྱེད་དུས་ཙམ་པ་ལ་འདི་ཡག་པོ་བྱེད་སོང་ད་ལབ་ནས་རོ། ལས་ཀ་ཡག་པོ་བྱེད་རྒྱུ་འདི་ལ་ངས་འདི་ཡག་པོ་བྱེད་སོང་ད་ལབ་ནས་ངས་ག་དུས་ཡིན་ན་རོ་འདི་བྱེད་ཀྱི་ཡོད་ད། ཡིན་ན་འདི་མཐོང་གི་མི་འདུག་ག་ལ་ཡོད་རེད། ད་ལྟ་དར་ནག་ཚོགས་པ་ཡིན་ན་ཅིག་ལབ་ཡོད་དོ། དར་ནག་ཚོགས་པ་ཡིན་ན་དེ་ཚོ་གིས་མཐོང་གི་མི་འདུག་འདི་ཡིན་དུས་ཙམ་པ་ལ་དཀའ་ངལ་དངོས་གནས་འདི་རེད་ད། ཨ་ནི་སྤྱི་བཏང་གི་མི་མང་པོ་ཅིག་གིས་ལབ་ཡོད་རེད། ཁྱོད་རང་གིས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་ཀྱི་འདུག་ཨ་ནི་ཁྱོད་རང་ག་ས་ཨུ་རྒྱན་སྟོབས་རྒྱལ་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་དུས་ཙམ་པ་ཁྱོད་ལབ་མ་སོང་ལབ་ནས་ལབ་མཁན་མང་པོ་ཞེ་པོ་ཡོད་རེད་རོ་ཡ། ལབ་མཁན་མང་པོ་ཞེ་པོ་ཡོད་རེད། ད་འདི་ལབ་མཁན་འདི་ཚོ་ལ་ངས་ཀྱི་ལན་རྒྱག་གི་མེད་རོ། ང་རང་གི་འདི་དུས་ཚོད་འདི་ལ་རོ་སྐད་དང་པོ་རྒྱག་མཁན་ལབ་དགོས་ར། བོད་པ་འདི་ཚོ་མང་པོ་ཅིག་གིས་བི་ཌི་ཡོ་འདྲ་བོ་བཟོས། ང་ཤི་གི་ཡིན་ཁོ་ཤི་གི་ཡིན་མང་པོ་ཅིག་ལབ་སོང་། འདི་མ་ལབ་སྔོན་ནས་འདིའི་སྐོར་ལ་གླེང་སློང་དང་པོ་བྱེད་མཁན་ང་ཡིན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རོ་གླེང་སློང་དང་ཤོས་བྱེད་མཁན་ལབ་དགོས་ར། ཐོགས་མེད་དང་མི་ལ་རང་བཙན་གྱིས་མ་བྱེད་སྔོན་ནས་རོ་ངེད་ཀྱིས་བྱེད་ཡིན། འོན་ཏེ་འདི་ལ་འདི་མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་ནས་རོ་ངེད་ཀྱིས་འོན་ཏེ་དུས་ཙམ་པ་ལ་གསལ་བོ་ཞེ་པོ་ལབ་ཡིན་རོ། ཡིན་ནའི་མི་ཁ་ཤས་ཀྱི་ཨམ་ཅོག་ནང་ལོགས་ལ་གོ་དགོས་ཡ་ཅིག་དང་གོ་མི་དགོས་ཡ་ཅིག་ཡོད་རོ། ཁོང་ཚོ་གོ་དགོས་ཡ་དེ་མ་གོ་བ་བྱས། མི་དགོས་ཡ་དེ་ག་དུས་ཡིན་ན་གོ་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་འདི་ངེད་ཀྱི་འདི་རེད་ད། on screen རོ། ཁྱོད་རང་ཚོ་ད་ལྟ་ལྟ་བ་ར་ཅིག་ཡིན་ན་རོ། ངེད་ཀྱི་ངོ་དེབ་ནང་ལོགས་ལ་ཡོད་རེད། མང་པོ་ཡོད་རེད། ཨ་ནི་འདི་ནང་ནས་མི་ཁ་ཤས་ཅིག་གིས་དར་ནག་ཚོགས་པ་ཁ་ཤས་ཅིག་གིས་ག་རེ་བྱས་སོང་ལབ་ན། ངེད་ཀྱི་གཞས་པ་ཅིག་མཉམ་དུ་ལ་སྐད་ཆ་བཤད་རྒྱུ་ཅིག་རོ། སྐད་ཆ་བཤད་རྒྱུ་ཅིག་ཆུ་ཚོད་སྐར་མ་10་བཤད་ཡོད་ན་སྐར་མ་1་གི་ཀི་ལིབ་ཅིག་མར་བཏོན་ནས་རོ། ཨ་ནི་འདི་ཞེ་པོ་བཀྲམ་ནས། འདི་ཞེ་པོ་བཀྲམ་ནས་རོ། སྐད་ཆ་མང་པོ་ཞེ་པོ་བཟོས་རེད་རོ། འདི་ཚང་མ་བློ་ལ་ཡོད། ངས་འདི་ལ་ཡ་བྱེད་མེད་རོ། ཡ་ག་ཅི་ལབ་ན། དངོས་ཡོད་གནས་སྟངས་ཡག་པོ་མཐོང་མཁན་ཅིག་དང་ཧ་གོ་མཁན་ཅིག་ཡིན་པ་ར་ཅིག་ཡིན་ན། དངོས་ཡོད་གནས་སྟངས་ཤེས་མཁན་ཅིག་དང་དངོས་ཡོད་གནས་སྟངས་དངོས་གནས་ཡག་པོ་ཧ་གོ་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ཁོ་ཞིབ་འཇུག་བྱེད་ཀྱི་རེད་བ། ཨ་ནི་མི་ཆོ་མེད་རྒྱུ་དེ་འདྲ་ལ་ནི་ང་འགྲེལ་བཤད་རྒྱག་དགོས་ཡ་ཅི་མི་འདུག་རོ་ཡ། ཡིན་ནའི། ཡིན་ནའི། དར་ནག་ཚོགས་པ་མང་པོ་ཅིག་གིས། རོ། དར་ནག་ཚོགས་པ་མང་པོ་ཅིག་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དཀྲུགས་པ་དེ་ད་ལྟ་ཡི་100%་ནས་100་ངོས་ལེན་ཡོད་ད། ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་ངོས་འཛིན་བྱེད་ཀྱི་ཡོད་ད། དེ་ཡིན་དུས་ཙམ་པ་ལ་རོ། འདི་ཚོགས་པ་དེ་ཚོ་མེད་པ་ཆགས་པའི་ཉིན་མོ་དེ་ལ་རོ། ཨ་ནི་ངས་ཆབ་སྲིད་སྒང་ལ་སྐད་ཆ་བཤད་མཚམས་བཞག་ཡ་ཡིན་རོ། རོ། འདི་ཡིན་དུས་ཙམ་པ་ལ། གནད་དོན་མང་པོ་ཅིག་སྒང་ལ་ཆབ་སྲིད་གཏིང་ཟབ་པོ་ཅིག་སྒང་ལ་མར་ལྟ་ཡོང་དུས་ཙམ་པ་ལ་རྙོག་དྲ་གི་འབྱུང་ཁུངས་དེ་རོ། ང་ཚོ་ག་དུས་ཡིན་ན་མེ་དེ་ལྟ་གི་མ་རེད་ད། དུ་བ་དེ་གཅིག་པོ་ལྟ་གི་རེད་བ། དུ་བ་ཞེ་པོ་ཐོན་ཤག་དུ་བ་ཞེ་པོ་ཐོན་ཤག་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་མེ་དེ་མ་ལྟ་བ་བྱས་རེད་བ། ང་ཚོའི་གི་བཙན་བྱོལ་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཨ་ནི་དངོས་གནས་ཁོ་རང་ཁ་གཏད་བཅག་ནས་ནོར་འཁྲུལ་སྟོན་བསྡད་ཡ་དེ་ཚོ་གི་རྒྱུ་རྐྱེན་གཙོ་བོ་དེ་ག་བ་ལ་ཐུག་གི་འདུག་མེ་དེ་ག་བ་ལ་འདུག་དུ་བ་དེ་གཅིག་པོ་མིན་པ་བྱས་མེ་དེ་ག་བ་ལ་འདུག་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་རྙོག་དྲ་དང་པོ་ག་འདྲས་ཆགས་སོང་། ང་ཚོ་ལོ་30 40་སྔོན་ལ་འགྲོ་གི་ཡོད་མ་རེད་ད། ལོ་ལྔ་དྲུག་སྔོན་ལ་སྐད་ཆ་འགྲོ་གི་ཡོད་རེད། ལོ་ལྔ་དྲུག་སྔོན་གྱི་ཨ་ནི་རྙོག་དྲ་འདི་ནང་ནས་མར་ཅིག་ལྟ་ཡོང་དུས་ཙམ་པ་ལ་ང་ཚོ་འཁྲུག་རྦད་ཁོ་རང་བཙན་བྱོལ་སྤྱི་ཚོགས་དེ་རྦད་ཁོ་རང་ཁྲག་གི་ཐུག་པ་བསྐོལ་བ་ནང་བཞིན་བསྐོལ་བཞག་ཡ་དེ་རྒྱུ་རྐྱེན་གཙོ་བོ་དེ་ག་འདྲས་ཐུག་འདུག་འདིའི་ནང་ལོགས་ལ་ཨ་ནི་སྲིད་སྐྱོང་ད་ལྟ་བཞེངས་དེ་ངས་སྤེན་པ་ཚེ་རིང་གི་ལག་འབྲེལ་ག་ཚོད་འདུག་འདི་ཚོ་ཚང་མ་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཨ་ནི་སེམས་པ་ནང་ལོགས་ལ་རྨ་ཁ་ཅིག་ཆགས་ནས། འདི་བྱས་ནས་ཤེས་དགོས་རོ་ཡ། འདི་ཡིན་དུས་ཙམ་པ་འདི་ཚོ་ཡང་ཧ་གོ་དགོས་རོ། ད་སྲིད་སྐྱོང་རེད་སྐད་ཆ་ཁ་ཤས་སྙན་པོ་བཤད་ཀྱི་འདུག་ད་སྲིད་སྐྱོང་རེད་ལས་ཀ་བྱེད་བཅུག་ལབ་ཡ་དང་ལས་ཀ་བྱེད་མ་བཅུག་ང་ཚོའི་ལག་པ་བསྡམས་མེད་རྐང་པ་བསྡམས་མེད་གང་དགོས་བྱེད་མེད་རོ། སྲིད་སྐྱོང་མ་རྩ་ནས་དྲ་རྒྱ་སྐོར་ལ་ལྟ་གི་མེད་ལབ་ནས་སྲིད་སྐྱོང་གིས་གསུངས་སོང་བ་རོ་ཡ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་དྲ་རྒྱ་སྐོར་ལ་ལྟ་གི་མེད་ལབ། དྲ་རྒྱ་མ་ལྟ་བ་ར་ཅིག་ཡིན་ན། ཨ་ནི་ང་ཚོ་ག་རེ་བཤད་མ་བཤད་དེ་སྲིད་སྐྱོང་ལ་ཁྱད་པར་འགྲོ་གི་མ་རེད་བ། སྐད་ཆ་འོ་འདི་འདྲའི་སྐད་ཆ་རྐྱང་རྐྱང་བཤད་ནས་སྐད་ཆ་དགའ་བསུ་མ་འདུག་ཀྱང་མི་འདོད། འོ་འདི་འདྲ་བཤད། ཨ་ནི་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལས་ཀ་བྱེད་བཅུག་རོགས་བྱེད། སྐུ་མཁྱེན་བསྟན་འཛིན་ཡེ་ཤེས་མི་འདོད་ལས་ཀ་བྱེད་བཅུག་རོགས་བྱེད་ལབ་ནས་རོ། ང་ཅིག་ང་རང་སྤུན་ཀྱག་འདྲ་བོ་ཡིན་ནའི་མེ་སེ་ཇི་བཏང་ཡོང་གི་འདུག་ངས་ལ་ལས་ཀ་བྱེད་མ་བཅུག་ངའི་ལག་པ་བསྡམས་མེད་རྐང་པ་བསྡམས་མེད་མི་འདོད། ལས་ཀ་བྱེད་ཡ་རོ་བ་སོ་སོ། གོམ་པ་མདུན་ལ་རྒྱག་འགྲོ་ཡ་རོ་བ། སྲིད་སྐྱོང་བློ་བཟང་སེང་གེ་ལ་ང་ཚོས་ཀྱི་ལབ་ཡ་མི་འདུག་བ། སྲིད་སྐྱོང་བློ་བཟང་སེང་གེ་ལས་ཀ་བྱེད་བཅུག་མ་སོང་ལབ་ཡ་མི་འདུག་བ། རོ་ཡ། སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་སྟོབས་ན་འདི་བཤད་ཡ་རོ་ཡ། ཡིན་ནའི་ལས་ཀ་བྱེད་བཅུག་མ་སོང་ལབ་ཡ་མི་འདུག་བ། ལས་ཀ་བྱེད་ཡ་རེད། གྲུབ་འབྲས་བཏོན་ཡ་རེད། ཡིན་ནའི་ག་རེ་བྱེད་ཡ་རེད་ལབ་ད་སྲིད་སྐྱོང་གིས་འདི་ཚོ་ལ་ལག་པ་འཆང་ཡོད་མ་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མཐའ་མ་མཐའ་མ་ལ་མ་གཏོགས་ལག་པ་འཆང་མ་སོང་བ། ལོ་10་གི་རྗེས་ལ་ལག་པ་འཆང་སོང་བ། རོ། དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི། ལས་ཀ་བྱེད་མ་བཅུག་པ་མ་རེད་ད། ལས་ཀ་བྱེད། ཡིན་ནའི་ལས་ཀ་གཙང་མ་སྤུས་དག་པོ་བྱེད་རོགས་བྱེད། རོ། ང་ཚོ་ཞེ་དྲག་མགོ་ཚོས་ཀྱི་མེད་ན། སྔོན་མ་གི་ལམ་སྟོན་བྱེད་བཞག་རྒྱུ་ཆུ་འགྲོ། ཆུ་མ། ཆུ་རྒྱུག་ས་ཁོ་རང་ར་ཆུ་སྐམ་གི་རེད། ཆུ་ཡར་སླེབས་ཀྱི་རེད། ཡིན་ནའི་ཆུ་རྒྱུག་ས་དེ་ད་ག་རང་བཞག་དགོས་རོ། འོ་འདི་བྱེད་རོགས་བྱེད་ལབ་ནས་རོ། ད་དེ་ང་ཚོའི་འབོད་སྐུལ་རེད། འབོད་སྐུལ་བྱེད་པ་ནང་བཞིན་མཚམས་མཚམས་འབོད་སྐུལ་དེ་དྲག་པོ་སྒང་ལ་བྱེད་དགོས་རེད། མཚམས་མཚམས་འབོད་སྐུལ་དེ་ཞི་བ་སྒང་ལ་བྱེད་དགོས་རོ་ཡ། འདི་ལེན་སྟངས་ཁྱོད་རང་ཚོ་ལ་བསམ་བློ་བཏང་ཡ་རེད་མ་གཏོགས་རོ། གཞན་པ་འདི་གང་མ་རེད་ད། ཨ་ནི་སྤྱི་བཏང་གི་ང་དྲང་པོ་ལབ་གོ། སྲིད་སྐྱོང་སྤེན་པ་ཚེ་རིང་ངས་སྔོན་མ་ནས་ལབ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ང་སྒེར་གྱི་ངོ་ཕྱོགས་ནས་རོ། གནད་དོན་ཁ་ཤས་ཅིག་མ་གཏོགས་རོ། ང་རྦད་ཁོ་རང་མི་ནག་པོ་ནག་རྐྱང་ཅིག་དང་མི་རྦད་ཁོ་རང་ཁྲམ་པ་ཅིག་དང་གཡོ་སྒྱུ་ཅིག་དང་རྦད་ཁོ་རང་དེ་འདྲས་ང་མཐོང་གི་མེད་རོ་ཡ། འདི་སྐད་ཆ་གཙང་མ་རེད་ད། ཡིན་ནའི་སྲིད་སྐྱོང་ལ་ཨེ་ཊེག་ངེད་ཀྱིས་20%་བྱེད་ཀྱི་ཡོད་ན། 50%་ཐོད་པའི་རྒྱག་མཁན་དེ་དར་ནག་ཚོགས་པ་ལབ་ཡ་དེ་རེད། མི་དེ་འདྲ་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་མདོག་མདོག་བྱས། ཨ་ནི་སྤྱི་ཚོགས་ནང་ལ་འདྲ་མ་འདྲ་མང་པོ་བྱེད་ཡོང་དུས་ཙམ་པ་ལ། ཨ་ནི་འདི་རྐྱེན་འདི་ངས་སྲིད་སྐྱོང་སྤེན་པ་ཚེ་རིང་མཐོང་གི་ཡོད་རེད་ད། ག་ཅི་ལབ་ན་ཁོས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས། རོ། ཨ་ནི་ཁོ་གིས་སྤྱི་ཚོགས་ནང་ལ་འདྲ་མ་འདྲ་མང་པོ་ཅིག་བཤད་ཡོང་དུས་ཙམ་པ་ལ། འདི་བྱས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་100%་ནས་100་ངོ་རྒོལ་བྱེད་བསྡད་ཡ་དེ་རྒྱུ་མཚན་གཙོ་བོ་དེ་དེ་འདྲའི་སྒང་ལ་ཆགས་ཀྱི་ཡོད་རེད་ད། ཡིན་ནའི་ཁོ་རང་གི་ནོར་འཁྲུལ་བྱེད་རྒྱུ་ལ་དངོས་གནས་ཁོ་རང་30% ངོ་རྒོལ་ཡོད་རྒྱུ་རེད། རོ། ང་རང་ངོས་ཕྱོགས་ནས་ལབ་ཀྱི་ཡོད་ད། བརྒྱ་ཆ་30་ངོ་རྒོལ་ཡོད། རོ། ཡིན་ནའི་བརྒྱ་ཆ་70་ངོ་རྒོལ་དེ་ག་རེ་བྱས་ནས་རྒྱབ་ཀྱི་ཡོད་ལབ་ན། དར་ནག་ཚོགས་པ། དར་ནག་ཚོགས་པ་དེ་ཚོ་གིས་རོ། དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་དེ་ཁོ་རང་ཚོ་ལག་པ་ལ་ཡིན་མདོག་མདོག་བྱས་ནས་རོ། འབོར་ཤོད་བཤད་ནས། རོ། འབོར་ཤོད་བཤད་ནས། དེ་འདྲ་བྱེད་ཡོང་དུས་ཙམ་པ་ལ་འདི་དངོས་ཡོད་གནས་སྟངས་སྒང་ལ་འགྲོ་གི་ཡོད་མ་རེད་བ། གནས་སྟངས་དངོས་གནས་དངོས་ཡོད་གནས་སྟངས་འདི་མ་རེད། རོ་ཡ། ཁོ་རང་ཚོ་གི་ལག་པ་ལ་ཡོད་མ་རེད། མེད་རྒྱུ་དེ་ཡོད་མདོག་མདོག་བྱས་ནས་ཨ་ནི་ཁྱབ་སྤེལ་ཤུགས་ཆེན་པོ་བཏང་། དྲ་རྒྱ་ནང་ལོགས་ཤུགས་ཆེན་པོ་བྱེད་ཡོང་དུས་ཙམ་པ་ལ་ཨ་ནི་མི་ལྐུགས་པ། གླེན་པ། བསམ་མེད་ཀླད་མེད་ཁ་ཤས་ཅིག་གིས་ད་ཞེ་པོ་ཡོད་ས་རེད་བསམ་ནས་ར་བ། ཨ་ནི་མི་མང་གི་ལུགས་འདྲ་བོ་བྱས་ནས་འགྲོ་བཞག་གི་འདུག་བ། དཀའ་ངལ་འོ་འདི་རེད་ད། དཀའ་ངལ་འོ་འདི་རེད། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བ། ང་གཞན་པ་དྲང་པོ་ལབ་དགོས། ངས་ད་ནམ་རྒྱུན་དུ་སྔོན་མ་ནས་ལབ་ཀྱི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་མཚམས་མཚམས་དུས་ཚོད་ཅིག་ལ་ངའི་གྲོགས་པོ་དེ་ཚོ་ལ་ཡང་ལབ་མྱོང་རེད་བ། ཕྱི་གསལ་ནང་གསལ་ཡིན། སྙིང་རྗེ་དགའ་རོགས་མྱངས་སོང་ད་ཁོ་མི་འདོད་ཡ། མི་གཅིག་གི་ཆ་ནས་ཡིན་ན། མི་གཅིག་གི་ཆ་ནས་ཡིན་ན་རེད་བ། སེམས་པ་ནང་ལ་ཚོར་བ་དེ་འདྲ་སླེབས་ཀྱི་འདུག་ད་སྙིང་རྗེ་དགའ་རོགས་མྱངས་སོང་ཁོ། ཡ་མི་འདོད་ལས་ཀ་ནས་མར་ཤོར། ཨེ་འདྲ་ཨེ་འདྲ་བྱས་ནས་དངོས་གནས་ཁོ་རང་དཀའ་ངལ་འཕྲད་སོང་ད་ཁོ་ལ་ཏོག་ཙམ་ཅིག་ལ་ནས་མི་གཅིག་གིས་མི་གཅིག་ལ་རེད་ད། ཡིན་ནའི་མི་གཅིག་གིས་རྒྱལ་ཁབ་གཅིག་མཉམ་དུ་ལ་བསམ་བློ་བཏང་ཡོང་དུས་ཙམ་པ་འདི་རྙོག་དྲ་ཆུང་ཆུང་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་གལ་ཆེན་པོ་མ་རེད་བ། མི་གཅིག་རེད་བ། རེད་བ། སྒེར་གྱི་གནད་དོན་དེ་གལ་ཆེན་པོ་མ་རེད་བ། འདི་བྱས་ནས་སྒེར་གྱི་གནད་དོན་དང་སྤྱི་གི་གནད་དོན་ལ་ནི་རེད་བ། དབྱེ་བ་ཕྱེ་མ་ཤེས་ནས་རེད་བ། མི་མང་པོ་ཅིག་གིས་སྙིང་རྗེ་འོས་ཤོག་བླུགས་སོང་བ། འདི་ནོར་འཁྲུལ་རེད། འདི་ནོར་འཁྲུལ། འདི་ནོར་འཁྲུལ་ཡིན་པ་འདི་ཁྱོད་རང་ཚོ་ཁས་ལེན་དགོས་ཅིག་ར། ཁས་ལེན་པའི་ཉིན་མོ་དེ་ལ་རྙོག་དྲ་འཇམ་ཚར། རེད་བ། འདི་ཁས་ལེན་དགོས་མ་རེད། ཁས་མ་ལེན་པའི་སྒང་ལ་འདི་ག་ལ་ཧམ་པ་རི་ཙམ་བཤད་ན་ཨ་ནི། བདེན་པ་གཡག་ཙམ་ཐོབ་ཡོང་ལབ་ཡ་དེ་འོ་འདི་བེད་སྤྱོད་བྱས་ནས་ཁྱོད་རང་ཚོ་ཧམ་པ་བཤད་བསྡད་དེ་འདི་གི་ནོར་གོ་ད། ངས་ད་རིང་འདི་སྐད་ཆ་འདི་དར་ནག་ཚོགས་པ་ཡིན་ན་ཅིག་ལབ་ཡི་འདུག་དེ་ཚོ་རང་ལ་ཡིན་ད། ཁ་རུ་ཁ་ཐུག་རོ་ཡ། གཞན་པ་ང་ཚོ་བོད་པ་ནང་ལོགས་ལ་དྲང་པོ་ལབ་གོ། མི་གཅིག་ལ་ཁ་དྲ་སྣ་དྲ་བསགས་དགོས་ཡ་དང་མི་གཅིག་ལ་དངོས་གནས་ཁོ་རང་མ་དགའ་བ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་མེད། ཕྱི་ལོགས་མི་ལ་རོ་བ། ཕྱི་ལོགས་མི་ལ་གུས་བཀུར་བྱེད་ཐུབ་ཀྱི་ཡོད། སྐད་ཆ་བཤད་ཐུབ་ཀྱི་ཡོད། ཁ་གདངས་ཐུབ་ཀྱི་ཡོད། མི་འདོད་ཡ་ཉམ་ཆུང་བྱེད་ཐུབ་ཀྱི་ཡོད། ཡ་རབས་བྱེད་ཐུབ་ཀྱི་ཡོད། ང་རང་ཚོ་ནང་མི་བོད་ནང་གཅིག་གི་མི་ལ་ཁ་ཆེན་བྱེད་ཐུབ་མ་རེད། དེ་འདྲས་ཀྱི་གཤིས་ཀ་རྩུབ་པོ་དེ་ང་ལ་མེད་རོ། ང་དེ་འདྲས་ཀྱི་ཞེ་སྡང་གཅིག་ང་རྒྱལ་ཕྲག་དོག་བྱེད་བསྡད་དེ་རོ་རྩ་བ་ཉིད་ནས་མེད། ཡིན་ན་ཡང་དཀའ་ངལ་གཙོ་བོ་དེ་བད་ཁོ་རང་ནང་མི་ལ་བད་ཁོ་རང་ཐུབ་ཚོད་བཏང་ནས་མི་འདྲ། ཁོ་ཚོ་ང་ཚོ་ག་རེ་བྱེད་ཀྱི་རེད་ལ། ཕྱི་ལོགས་མི་གཅིག་གི་འགྲམ་ལ་བཞག་དང་ལྐུགས་པ་འདྲ་བོ། ན་ཡི་གེ་བྲིས་ཤེས་ཀྱི་མ་རེད། སོ་སོ་ཁ་བྱང་བྲིས་མ་ཤེས་མཁན་དེ་འདྲས་རོ། སྲིད་སྐྱོང་སྤེན་པ་ཚེ་རིང་གི་ལོ་ཡར་བྱས་ནས་ཡོང་བསྡད་མཁན་མང་པོ་ཡོད་རོ། ང་གད་མོ་ཤོར་གི་འདུག་ད། ང་གད་མོ་ཤོར་གི་འདུག་དང་པོ་སོ་སོ་ནང་གི་ཁ་བྱང་དེ་ཚོ་ཡག་པོ་བྲིས་ཤེས་པ་བྱེད་ད་རོ། ང་འོ་དེ་འདྲས་མི་དེ་འདྲས་མཐོང་། ཨ་ནི་དེའི་སྤྱི་ཚོགས་ནང་ལོགས་ལ་བད་ཁོ་རང་རྒྱ་ཆེན་པོ་ཞེ་པོ་བཤད་རོ། འོ་དེ་འདྲས་བཤད་ཡོང་དུས་ཙམ་པ་ལ་འདི་ང་བློ་ལ་འགྲོ་གི་མི་འདུག་དྲང་པོ་ལབ་གོ། བློ་ལ་འདི་ཤོང་གི་མི་འདུག་རོ་ཡ། དེ་ཕྱིན་ནས་ངོ་རྒོལ་རྒྱག་གི་ཡོད་ད། ཧ་གོ་བ་བྱེད་ཡ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་མཁན་དེ་ཚོ། སྲིད་སྐྱོང་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ། ཁྱོད་རང་ཚོ་གི་རྒྱབ་སྐྱོར་དེ་ཚོ་ལ་ཕར་ལབ་ནས། ཁ་བཙུམ་བསྡད། མི་འདོད་བསྙད་བརྐོ་མ་བསྡད། མི་དེ་ཚོ་ལ། དྲ་རྒྱ་སྒང་ལ་མིང་མེད་པར་མེད་གང་བྱུང་མང་བྱུང་བྲིས་མ་བསྡད། གང་ཡིན་ཟེར་ན་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལ་གནོད་གོ་བ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་གནོད་སྐྱེལ་མཁན་དངོས་གནས་དེ་ངས་སྔོན་མ་ནས་ལབ་ཚར་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྐང་པ་འཐེན་པ་ར་ཅིག་ཡིན་ན། དར་དམར་ཚོགས་པ་ཡིན་ན་ཅིག་ལབ་ཀྱི་འདུག་དར་དམར་ཚོགས་པ་ད་ཡོད་མ་རེད། དར་དམར་ལབ་ཡ་དེ་འདི་རེད་ད། ག་ས་ཁོ་ག་ས་ཤར་ཕྱོགས་ཁུག་རྟ་རེད་བ། རོ་ཡ། ཁོ་རྒྱ་མི་དར་ཆ་འཁྱེར་འགྲོ་རོ་ཁོ། དར་དམར་ཚོགས་པ་ལབ་ཡ་དེ་ཁོ་རེད་རོ། ཡིན་ནས་ངས་སྔོན་མ་ནས་ཁྱེད་རང་ཚོ་ལ་གསལ་བོ་ཞེ་པོ་ལབ་མྱོང་། ག་རེ་ལབ་མྱོང་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྐང་པ་འཐེན་མཁན་དེ་ལྷག་བསམ། མི་ལ་རང་བཙན། ཐུབ་བསྟན་ཐོགས་མེད། ཨ་ནི་དར་ནག་ཚོགས་པ་ཡིན་ན་ཅིག་ལབ་ཀྱི་འདུག་ད་ལྟ་རྨོ་ཁ་ཤས་ཅིག་ཡོད་ཨ། ད་ཚོགས་པ་ལབ་ན་མི་ཞེ་དྲག་ཡོད་མ་རེད་ད། ད་ག་ས་ཧམ་པ་རྒྱག་ནས་མི་འདོད་ཞེ་པོ་ཡོད་མདོག་མདོག་བྱེད་དེ་ངས། ཁོང་ཚོ་ཞིག་གིས་རྐང་པ་འཐེན་གྱི་རེད་མ་གཏོགས་རོ། སྡེ་བ་ལ་གཞན་པ་མི་དེ་ཚོ་གིས་རོ་ཇོ་རིན་པོ་རྐང་པ་འཐེན་གྱི་འཐེན་ན་འཐེན་ཐུབ་ཀྱི་མ་རེད་བསམ་གྱི་ཡོད་རོ། དེ་ཡིན་དུས་ཙམ་པ་ལ་ངས་སྔོན་མ་ནས་ལབ་ཡིན། ད་འཐེན་སོང་ཨ། ཁྱོད་རང་ཚོ་ལ་ལབ་རྒྱུ་དེ་ངས་ལུང་བསྟན་རྒྱག་ཡོད་རེད་ད། ལུང་བསྟན། ཇོ་རིན་པོ་ཕྲུ་གུ་ཆུང་ཆུང་ཅིག་ཡིན་ས་རེད། མངོན་ཤེས་མེད་ན་རིག་ཤེས་ཏོག་ཙམ་ཡོད་ས་རེད། ཨེ་འདྲ་ལྟ་རོ། ངས་ཀྱི་སྔོན་མ་ལུང་བསྟན་རྒྱག་ཡོད་རེད་ད། རྐང་པ་འཐེན་ད་འཐེན་སོང་ཨ། གྲོས་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་གིས་ང་ཁོང་ཚོ་ངོ་ཤེས་ཀྱི་མེད་ལབ་དགོས་ཡ་བཟོས་སོང་ཨ། རོ། ང་ཁོང་ཚོ་ངོ་ཤེས་ཀྱི་མེད་ལབ་སོང་། སུས་རྐང་པ་འཐེན་རེད། ཐུབ་བསྟན་ཐོགས་མེད་ཀྱིས་འཐེན་རེད་ད། གཞན་པ་སུ་གཅིག་འཐེན་ཡོད་མ་རེད་ད། མི་ལ་རང་བཙན་གྱིས་འཐེན་རེད་ད། གཞན་པ་སུ་གཅིག་འཐེན་ཡོད་མ་རེད་ད། རོ། སྲིད་སྐྱོང་སྤེན་པ་ཚེ་རིང་རྐང་པ་སུས་འཐེན་གྱི་འདུག་ངས་ཁྱེད་རང་ཚོ་ལ་སྔོན་མ་ནས་ལབ་ཡིན། བོད་པ་གི་མདུན་དེ་ལ་ཁ་སྙན་པོ་བཤད། སྲིད་སྐྱོང་རྒྱལ་ལོ། སྤེན་པ་ཚེ་རིང་རྒྱལ་ལོ། ཨ་ནི་གང་ཟག་སྲིད་སྐྱོང་རྒྱལ་ལོ། སྤེན་པ་ཚེ་རིང་རྒྱལ་ལོ། ཨ་ནི་གང་ཟག་དཀོན་མཆོག་གསུམ། ག་ས་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ན་ཅིག་ལབ་རོ། ཁྱོད་ཚོ་ཞེ་པོ་དགའ། འདི་རྒྱབ་ལོགས་ལ་ལས་ཀ་བྱེད་རྒྱུ་ཁོང་ཚོ་གི་གནོད་སྐྱེལ་རྒྱུ་དེ་ཚོ་རོ། ཁྱོད་ཚོ་གི་མིག་གིས་མཐོང་གི་མི་འདུག་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངས་ཁྱོད་རང་ཚོ་ལ་དཔང་པོ་སྟོན་གྱི་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རོ། གྲོས་ཚོགས་ནང་ལོགས་ལ་རོ། ཐུབ་བསྟན་ཐོགས་མེད་ང་ངོ་ཁོ་ར་ཤེས་ཀྱི་མེད། ང་འབྲེལ་བ་ཁོ་ར་མེད་ལབ་ཡ་དགོས་ཡ་བཟོ་ཡ་གི་བཀར་བཅུག་ཡ་དེ། སུས་བཀར་བཅུག་སོང་། ཐུབ་བསྟན་ཐོགས་མེད་བཀར་བཅུག་སོང་། མི་ལ་རང་བཙན་བཀར་བཅུག་སོང་། ཡོང་གི་རེད། ད་ལྟ་མི་ཆུང་ཆུང་དེ་ལྷག་ཡོད་རེད། ལྷག་བསམ་ལབ་ཡ་དེ། ཁོ་གཅིག་ཁོ་ཉ་འགྲོ་ཕར་འགྲོ་ཚུར་འགྲོ་ཕར་འགྲོ་ཚུར་འགྲོ་མང་པོ་བྱེད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་རོ་ཨ། ང་ཚོ་མཇལ་ཡོད་མ་རེད་ད། རོ་ཨ། སྲིད་སྐྱོང་སྤེན་པ་ཚེ་རིང་རྐང་པ་འཐེན་མཁན་རོ་ཨ། ད་ལྟ་དེ་ཉམས་པ་སླར་གསོ་ཉམས་པ་སླར་གསོ་མ་རེད་ད། ཉམས་པ་སླར་གསོ་དེ་མ་རེད་ད། ཁོང་ཚོས་ཀྱི། སྲིད་སྐྱོང་སྤེན་པ་ཚེ་རིང་རྐང་པ་འཐེན་མཁན་ཧ་གོ་སོང་ཨ། ད་ངས་ལབ་ཡོད་ད་ཁྱེད་རང་ཚོ་ལ། ཨོ་ཁེ། སེའུ་ལབ་ཡོད། ད་ངས་མང་པོ་མང་པོ་མང་པོ་ཤེས་ཀྱི་མེད་རོ་ཨ། འདི་གཙོ་བོ་ཆེ་ཤོས། གཙོ་བོ་ཆེ་ཤོས་གལ་ཆེ་ཤོས་དེ་འོ་འདི་རེད། འགོ་ཚུགས་པ་ར་ཅིག་ཡིན་ན་རོ་ཨ། ཁྱེད་རང་ཚོ་ལ་ཤེས་གོ་དང་མ་སོང་ན་ངེད་ཀྱིས་ད་ཕར་བཏོན་ནས་རོ་ཨ། ཨ་ནི་ཁྱེད་རང་ཚོ་ལྟ་རོགས་གྱིས་ལབ་ནས་རོ་ཨ། ངེད་ཀྱིས་སྟོན་གྱི་ཡོད་རོ་ཨ། འདི་ལྟ་ཐུབ་ན་ནི་དངོས་གནས་ཁོ་རང་ད་ལོ་ང་མ་རེད་རོ་ཨ། ལྟ་མ་ཐུབ་ན་ནི་ཨ་ནི་ཞར་ཚར། ད་དྲང་པོ་ལབ་བ། ཨ་ནི་འདི་ལ་བྱེད་ཡ་ཡོད་མ་རེད། ད་མིག་ལོང་བ་ལ་ཁྱོད་མཐོང་དགོས་ཡོད་ལབ་ཡ་ཡོད་མ་རེད་བ། རོ་ཡ། འདི་ཡིན་དུས་ཙམ་པ་ལ་འོང་དེ་འདྲ་རེད་ད། འདི་གཅིག་བྱས། ཨ་ནི་འོང་སྤྱི་བཏང་གི་ཐུབ་བསྟན་ཐོགས་མེད་ལབ་ཡ་ད་འདུ་འཛི་གི་ཨ་རོ་ཨ་རོ་ལབ་ནས་མི་ལ་རང་བཙན་གྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁམས་པ་ཚང་མ་ལ་རྦད་ཁོ་རང་ཞེན་པ་ལོག་ཡ་འདྲ་བོ་ཅིག་བྱས། ཨ་རོ་ཨ་རོ་ལབ་བསྡད་སོང་། ཨ་རོ་ཨ་རོ་ལབ་ནས་རོ་ཁམས་པ་ཚང་མ་ཞེན་པ་ལོག་ཡ་ཅིག་འདི་གི་མི་ལ་རང་བཙན་ལབ་ཡ་དང་འདུ་འཛི་གི་ག་རེ་བཟོས་རེད་རོ། ག་རེ་བཟོས་རེད། བཙན་བྱོལ་སྤྱི་ཚོགས་འདི། བཙན་བྱོལ་སྤྱི་ཚོགས་འདི་རོ་རྦད་ཁོ་རང་ཆོལ་ཁ་གི་འཐེན་འཁྱེར་ཞེ་པོ་ཅིག་བཟོས་བཞག་རེད། ད་ཆོལ་ཁ་འཐེན་འཁྱེར་བྱེད་མཁན་དེ་ཚོ་མདོ་སྟོད་ཀྱི་སྤྱི་འཐུས་དང་ཆོལ་ཁ་འཐེན་འཁྱེར་བྱེད་མཁན་དེ་ཚོ་ད་ལྟ་ག་ས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མ་རེད་ད། ཆོལ་ཁ་འཐེན་འཁྱེར་བྱེད་མཁན་དང་ཤོས་རོ། ཁ་ནས་མར་བཤད་ཡོང་མཁན་དེ་མི་ལ་རང་བཙན་རེད་ད། ཨ་རོ་དེ་ཚོ་ཨ་རོ་དེ་ཚོ་ལབ་ནས་ལབ་སོང་ཨ། རོ། ད་ཨ་རོ་ཚང་མ་ཨ་ནི་ཅིག་སྤེན་པ་ཚེ་རིང་ལ་མ་དགའ་བ་འདྲ་བོ་དང་ཨ་རོ་ཚང་མ་སྤེན་པ་ཚེ་རིང་ལ་དེ་འདྲས་ཅིག་ཞེན་པ་ལོག་བསྡད་རྒྱུ་འདྲ་བོ་དང་འདི་རྩ་བ་ཉིད་ནས་མ་རེད་ད། འདི་རྩ་བ་ཉིད་ནས་མ་རེད་ད། ཞེན་པ་ལོག་བསྡད་མཁན་དེ་ཚོ་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་དང་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་དང་དར་ནག་ཚོགས་པ་གི་ལས་ཀ་བྱེད་སྟངས་དེ་ཚོ་ལ་ཁ་གཏད་ལབ་དགོས་ར། ཁོང་ཚོ་འདི་བློ་ལ་མ་ཤོང་ནས་ར་ཁ་གཏད་བྱེད་དགོས་རེད་ད། ཁམས་པ་ཚང་མ་བྱེད་ཀྱི་མེད་པ་དེ་ད་ལོ་དེ་མེན་པར་ལ། ཁ་སང་རང་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་དུས་ཙམ་པ་ལ། རོ། ཀེམ་གཉིས་པ་ནང་ཆེན་བརྒྱ་ཤོག་རེད། དཔོན་ནམ་མཁའ་རྡོ་རྗེ་གི་བརྒྱ་ཤོག་རོ། ཀེམ་གཉིས་པ་དེ་གང་ཟག་ཁམས་པའི་གི་ཀེམ་རེད། རོ། གཞིས་ཆགས་བདུན་གྱི་གཞིས་ཆགས་ཀེམ་བདུན་གྱི་ནང་ནས་རོ་མི་མང་ཤོས་སྤེན་པ་ཚེ་རིང་ལ་རོ། ཕེབས་བསུ་ཞུ་མཁན་མི་མང་ཤོས། ཁྱོད་རང་ཚོ་བི་ཌི་ཡོ་ཡུ་ཊུབ་ནང་ལོགས་ལ་ལྟ་རོགས་བྱེད་ད་ལྟ། མི་མང་ཤོས་བུ་མོ། ཀེམ་ཁ་ཤས་ལ་ནི་དངོས་གནས་ཁོ་རང་དྲང་པོ་ལབ་བུ་ཡོད་ས་མ་རེད་རོ། བུ་མོ་རྐྱང་རྐྱང་སླེབས་བསྡད་ཤག་རོ་ཡ། ཨ་ནི་ཀེམ་ཡིན་ནས་བུ་དང་བུ་མོ་རྒན་པ་དང་སྤོ་བོ་ཚང་མ་རོ། སྤེན་པ་ཚེ་རིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རོ་ཕེབས་བསུ་བྱས་ནས་རོ་གཞིས་ཆགས་ནང་ལོགས་ལ་ཕེབས་བསུ་བྱེད་དུས་ཙམ་པ་ལ་རོ་ཕེབས་བསུ་ནང་ནས་ཕེབས་བསུ་མི་མང་ཤོས་ཁྱོད་རང་ཚོ་དོ་སྣང་བྱེད་ཡ། ཁམས་པ་བརྒྱ་ཤོག་གིས་བྱས་ཤག་ཡག་པོ་རོ་འདི། ཡག་པོ་རོ། འདི་ཁྱོད་རང་ཚོ་ལ་ག་རེ་སྟོན་གྱི་ཡོད་རེད། དར་ནག་མི་ཁ་ཤས་ཅིག་གིས་ཁམས་པ་གི་རྦད་ཁོ་རང་དབུས་པ་ལ་མ་དགའ་བ་འདྲ་བོ་ཅིག་དང་ཁམས་པ་གི་ཨ་མདོ་ལ་མ་དགའ་བ་འདྲ་བོ་ཅིག་སྟོན་བསྡད་ཡ་འདི་ཁྱོད་རང་ཚོ་གི་ནོར་འཁྲུལ་ཆེ་ཤོས་འདི། ཁྱོད་རང་ཚོ་གི་སྤྱི་ཚོགས་ཀྱི་རོ་ནང་ལོགས་ལ་རོ་ཆོལ་ཁ་འཐེན་འཁྱེར་གྱི་རྙོག་དྲ་མང་ཤོས་བཟོས་མཁན། ཁྱོད་རང་ཚོ་རྦད་ཁོ་རང་ཨ་རོ་ཨ་རོ་ལབ་ནས་མི་ལ་རང་བཙན་རྐུབ་ལ་འགྲོ་ནས་ཐུབ་བསྟན་ཐོགས་མེད་ཀྱི་ཨ་མདོ་ཡིན་ཡིན་མདོག་མདོག་བྱས་ནས་ཁོ་གི་རྐུབ་ལ་འགྲོ་ནས་རོ་ཆོལ་ཁ་ནང་ལོགས་ལ་དབྱེ་བ་བཅད་ནས་རོ་ཁ་སྤྲད་མཁན་དེ། དར་ནག་ཚོགས་པ་ཁྱོད་རང་ཚོ་རེད་ད། རེད་བ། ད་ཁྱོད་རང་ཚོ་ག་རེ་ལབ་ཡ་ཡོད། མེན་པར་གཞིས་ཆགས་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་ནས་རེད་བ། ཕེབས་བསུ་ཞུ་མཁན་ནང་ནས་རེད་བ་གཞིས་ཆགས་ནང་ནས་མི་མང་ཤོས་དེ་རེད་བ་ཀེམ་གཉིས་པ་རེད་ཤག་ནམ་རྒྱུན་གཞིས་ཆགས་ནང་ལ་མི་མང་ལོས་བརྩིས་ན་ཀེམ་དང་པོ་མི་མང་ཤོས་རེད། རེད་བ། ཨ་ནི་དེ་ནས་ཕར་ཀེམ་གཞན་པ་དེ་འདྲ་ཡོད་རེད། ཀེམ་གཉིས་པ་དེ་མི་ཉུང་ཉུང་རེད། ཡིན་ནའི་ཕེབས་བསུ་ཞུ་ག་ལ་རེད་བ་མི་མང་ཤོས་བཅར་མཁན་རེད་བ་ཁམས་པ་རེད་འདུག་ད་ཁམས་པ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་འདི་བློ་ལ་ཡག་པོ་བྱས་ནས་བཞག་ཆོལ་ཁ་ཆོས་ལུགས་ཀྱི་ཆོལ་ཁ་གི་འཐེན་འཁྱེར་དང་དེ་འདྲ་གི་སྐད་ཆ་བཤད་ནས་ཁམས་པ་ཚང་མ་ཅིག་ཞུ་ཅིག་ཨ་མདོ་དེ་ཚོ་ལ་མ་དགའ་བ་འདྲ་བོ་དང་དབུས་གཙང་ལ་མ་དགའ་བ་འདྲ་བོ་བྱས་ནས་ཁྱོད་ཚོ་གི་མེ་སེ་ཇི་སྤྱི་ཚོགས་ཀྱི་དྲ་རྒྱ་གི་བརྒྱུད་ནས་ཁྱོད་རང་ཚོ་གི་མི་གི་སེམས་པ་ནང་ལོགས་ལ་དུག་བཏང་བསྡད་ཡ་དེ། རོ། སྡུག་བཏང་བསྡད་དེ། ཁྱོད་རང་ཚོ་100%ནས་100ནོར་གོ་ར་ད། ཁྱོད་རང་ཚོ་གི་འདི་སེམས་པ་ནང་ལོགས་ལ་མི་མང་བོད་མི་མང་བརྡབ་གསིག་བཏང་ངེས་དེ། ང་། བསྟན་འཛིན་ལུང་རྟོགས། ངག་དབང་མཁྱེན་རབ། གཏམ་ཚེ། བསོད་ནམས་དོན་གྲུབ། ང་ཚོ་མ་རེད་འདུག་ད། རོ། ང་ཚོ་མ་རེད་འདུག་ད། ཁྱོད་རང་ཚོ་ཧ་གོ་གོ། འདི་གི་དུག་བླུག་མཁན་དེ་སུ་རེད་དོ། འདི་དུག་འདི་གལ་སྲིད་ང་ཚོའི་གི་ཁམས་པ་གི་ཞེན་ཁོག་འདྲ་བོ་ཅིག་དང་ཨ་ནི་ཅིག་ཆོལ་ཁ་གི་ཞེན་ཁོག་འདྲ་བོ་ཅིག་དང་དེ་འདྲས་བྱས་ནས། རོ། དེ་འདྲས་བྱས་ནས་གལ་སྲིད་ལས་ཀ་བྱས་ཡོད་ན་རོ། ཨ་ནི་ཁམས་པ་ཚང་མ་སྤེན་པ་ཚེ་རིང་ལ་མ་དགའ་བ་ཡིན་ན་རོ། ད་རིང་མན་པར་ལ་ཀེམ་དང་པོ་ཀེམ་གཉིས་པ་གི་མི་མང་དེ་ཚོ་གི་རོ། དེ་འདྲས་སེམས་པ་གཏིང་ནས་ཀུན་སློང་དྭངས་མའི་ཐོག་ནས་རོ། བོད་པའི་གི་སྲིད་སྐྱོང་ཅིག་ཕེབས་རེད། ག་རེ་ཡིན་ན་འདོད་པ་མཐུན་ན་འདྲ་ལྟ་བ་མཐུན་ན་འདྲ་མ་མཐུན་ན་འདྲ་ང་ཚོ་སྲིད་སྐྱོང་དེ་ལ་གུས་བརྩི་བྱེད་དགོས་རེད་ལབ་ནས་གུས་བརྩི་བྱེད་པ་དེ་ཡུ་ཊུབ་ནང་ལ་གསལ་པོ་ཞེ་པོ་སྟོན་ཤག་ཁྱོད་རང་ཚོ་གི་ལབ་དགོས་རེད། ང་དབུས་གཙང་རེད། ར་ཡིན་ནས་ཁོ་སྐྱེ་དམན་ཁམས་པ་ཡིན་ཙང་ཨ་ཁོ་ཁམས་པ་ལ་ཆོས་བྱེད་དགོས་རེད། ངའི་སྐྱེ་དམན་གྱི་བསམ་ཚུལ་འདི་ངས་ཁྱེད་རང་ཚོ་ལ་ཁ་སང་ངས་ཁྱེད་རང་ཚོ་མང་པོ་བཤད་བསྡད་མཁན་ཅིག་འདུག་ཨ། ལོ་མང་པོ་བཤད་རེད་ད། ལོ་དྲུག་བདུན་བཤད་རེད། ངའི་སྐྱེ་དམན་གྱི་བསམ་ཚུལ་འདི་ངས་ཁྱེད་རང་ཚོ་ལ་སྟོན་ཡིན། ཁམས་པ་བུ་མོ་ཅིག་གི་བསམ་བློ་བཏང་སྟངས་ག་འདྲས་འདུག་ཁམས་པ་བུ་མོ་ཅིག་གི་བསམ་བློ་བཏང་སྟངས་རེད་བ། ཆོལ་ཁ་ལབ་དུས་ཙམ་པ་ལ་པད་ཁོ་ར་དྲི་མ་མེད་སྐྱོ། རྡོག་རྩ་གཅིག་སྒྲིལ་ཡིན་པ། རེད་བ། འདི་གི་ངས་ཁྱོད་རང་ཚོ་ལ་རེད་བ་དཔང་པོ་སྟོན་ཡིན་ད། རེད་བ། ད་འདོད་ཁྱོད་རང་ཚོ་རེད་བ་མིག་བཙུམ་ནས་རེད་བ། ད་འདོད་ཁྱོད་རང་ཚོ་རེད་བ་ནོར་འཁྲུལ་འདུག་མདོག་མདོག་བྱེད་བསྡད་བསྡད་ན་རེད་བ། ད་འདི་ཁྱོད་རང་ཚོ་གི་སུ་ལ་ལས་ཀ་བྱེད་དགོས་རེད། དགྲ་དགའ་གཉེན་སྡུག་བྱེད་དགོས་ཡོད་རེད་བས། རེད་བ། བྱེད་ཀྱི་ཡོད་མ་རེད། འདི་གནས་ཚུལ་འདི་ཚོ་ང་ཚོ་བོད་པ་གི་གསལ་པོ་ཞེ་པོ་ཧ་གོ་དགོས་དཔེ་གལ་ཆེན་པོ་རེད་འདུག་ད་ཇོ་རིན་པོ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དུས་ཚོད་རག་ན་ཡང་ཐད་གཏོང་ལ་སླེབས་ཡོང་གོ། ཨ་ནི་དུས་ཚོད་མེད་པ་ར་ཅིག་ཡིན་ན་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་སྤྱི་བཏང་གི་ང་ཚོ་བོད་པ་ཅིག་ཡིན་པ་འདི་ག་དུས་ཡིན་ན་བརྗེད་ཡ་ཡོད་མ་རེད་རོ་ཡ། ང་ཚོ་བླ་མ་བཀའ་བརྩི་དགོས་ན་འདྲ་ག་རེ་བྱེད་དགོས་ན་འདྲ་རོ། ཨ་ནི་དྲང་པོ་ལབ་གོ། རྡོག་རྩ་གཅིག་སྒྲིལ་ལ་དོ་ཕོག་བཏང་མཁན་སུ་ཡིན་ན་འོན་ཏེ་ག་ལ་ཁ་གཏད་བྱ་ཐུབ་པ་གལ་ཆེན་པོ་ཞིག་རེད་ད། ཡིན་ནའི་ཁོག་པ་ཆེན་པོ་བྱེད་རོགས་བྱེད། བློ་རྒྱ་ཆེན་པོ་བྱེད་རོགས་བྱེད། ཨ་ནི་སྤྱི་བཏང་གི་ང་ཚོའི་དྲ་རྒྱ་ག་ནས་མ་མཚམས་མཚམས་ངར་པོ་བཤད། མཚམས་མཚམས་ལྷོད་པོ་བཤད། མཚམས་མཚམས་ཅིག་བྲོ་བ་ཡོད་ལ་མ་ཡོད་ལ་མང་པོ་བཤད་ཡོང་དུས་ཙམ་པ་ལ་རོ་བ་འདི་ཚོ་ཚང་མ་རོ་བ། ཨ་ནི་ཁ་ཐུག་ཁོ་ར་སེམས་པ་ལ་མ་བཞག་པ་བྱེད། དང་པོ་ཀླད་པ་ལ་ཡར་བཏང་། རྣམ་དཔྱོད་བེད་སྤྱོད་བྱེད། ཕན་ཐོགས་ཡ་དེ་ཉར། ཕན་མ་ཐོགས་ཡ་དེ་ཕར་གཡུག་རོགས་བྱེད། རོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད།